དཔེ་ཞིག་ཟེར་ཡ་ད། ད་འདི་ནང་དུ་གསུངས་འདུག་བ། རང་བཞིན་སྐྱེས་མིན་བརྟེན་མིན་དང་ཟེར། རྟེན་འབྲེལ་དུས་དང་བཅོས་མ་གཉིས། ཇི་ལྟར་འཕགས་ན་གཞི་གཅིག་ལ། མི་འགལ་འདུ་བ་མེད། མི་འགལ་འདུ་བ་ཉིད་དུ་འགྱུར་ཟེར། ད་འདི་ག་རེ་ཟེར་དགོས་རེད། དེ་བ་དེ་ལས་རེད་བ། རེད་རེད་རེད། འདི་རང་བཞིན་སྐྱེས་མིན། རང་བཞིན་སྐྱེས་མིན་བརྟེན་མིན་དང་རྟེན་འབྲེལ་དུས་དང་བཅོས་མ་ཟེར་ཡས་ཀྱི། ཨ་ནི་ག་རེ་ཟེར་དགོས་རེད། རང་བཞིན་བཅོས་མིན་དང་བརྟེན་མིན་ཟེར་ཡས་རང་བཞིན་དེ། ག་རེ་ཟེར་དགོས་རེད། ཆོས་ཉིད་ལ་རང་བཞིན་དུ་བཞག་པའི་རང་བཞིན་དེ་མ་རེད། འདི་རང་བཞིན་ཟེར་དེ་བདེན་གྲུབ་གོ་དགོས་ཡོད་རེད། ང་ཚོ་ནང་གཅིག་ད་རང་བཞིན་ཟེར་དེ་གོ་ཆོས་ཉིད་ལ་རང་བཞིན་ཟེར་གྱི་གོ་དོན་གཅིག་དང་། དགག་བྱ་རང་བཞིན་གྱིས་གྲུབ་པ་དེ་ལ་ནི་རང་བཞིན་ཟེར་གོ་དོན་གཅིག་གཉིས་ཡོད་པའི་ནང་ནས། འདིའི་རང་བཞིན་ཞེས་པའི་དོན་དག་དེ། བདེན་གྲུབ་ལ་བཞག་དགོས་རེད་མི་འདུག་ཆོས་ཉིད་ལ་བཞག་གི་ཡོད་མ་རེད། དེ་གོང་ན་པའང་སྒྲུབ་ནི་ད་གོ་ག་རེ་ཟེར་བ་རེད། རྟེན་འབྲེལ་ལ་ནི་རང་བཞིན་གྱིས་གྲུབ་པས་སྟོང་ཡིན་དགོས་པ་དང་། ནི་ཁོ་རང་བཞིན་གྱིས་གྲུབ་ན་རྟེན་འབྲེལ་མི་རུང་བ། རེད་བ། དེ་ནི་རྟེན་འབྲེལ་དུ་རང་བཞིན་གྱིས་གྲུབ་པའི་ཚུལ་གཉིས་པོ་དེ་བས་འགལ་བ་ཡིན་པ་དེ་ལྡོག་ཕྱོགས་ནས་བྱས་ན་སྒྲུབ་བྱེད་མང་པོའི་ཐོག་ནས་གྲུབ་སོང་བ་གང་ལ། ཨ་ནི་ད་ཁོ་སྒྲུབ་ཕྱོགས་ནས་བྱས་པ་ཡིན་ན་ཁོ། རྟེན་འབྲེལ་གྱི་རང་བཞིན་དང་རང་བཞིན་གྱིས་གྲུབ་པས་སྟོང་པའི་དོན་གཉིས་པོ་དེ་གཞི་གཅིག་གི་སྟེང་དུ་ག་རེ་ཟེར་དགོས་རེད། ད་ཕན་ཚུན་མི་འགལ་བ་གནས་པ་ཙམ་དུ་མ་ཟད། ཨ་ནི་ཁོ་རང་བཞིན་གྱིས་གྲུབ་པས་སྟོང་པའི་གི་ད་གནད་ཀྱིས་རྟེན་འབྲེལ་གྱི་རྣམ་གཞག་འཇོག་ཚུལ་ལ་ཚུར་གྲོགས་བྱེད་པ་དང་། འཁོར་བ་རྟེན་འབྲེལ་ལྟོས་གྲུབ་ཀྱི་བྱ་བྱེད་འཇུག་ཚུལ་དེ་གིས་རང་བཞིན་གྱིས་གྲུབ་པས་སྟོང་པ་ལ་ག་རེ་ཟེར་ཕར་གྲོགས་བྱེད་ཚུལ་གྱི་ཐོག་ནས། ཨ་ནི་རྟེན་འབྲེལ་དང་རང་བཞིན་གྱིས་གྲུབ་པས་སྟོང་པ་གཉིས་པོ་དེ་ཕན་ཚུན་འགལ་མེད་གྲོགས་ཡིན་པ། ད་དེའི་ལྡོག་ཕྱོགས་ཀྱི་ག་རེ་ཟེར་དགོས་རེད། རང་བཞིན་གྱིས་གྲུབ་པ་དང་རྟེན་འབྲེལ་གཉིས་པོ་དེ་ཨ་ནི་ཁོ་གཞི་གཅིག་གི་སྟེང་དུ་འདུ་མི་རུང་བ་གོང་དུ་གསུངས་པ་དེ་གི། དཔེ་ཆ་དེ་འདིའི་རང་བཞིན་ཟེར་ཡ་དེ་གོ་ད་ག་རེ་ཟེར་དགོས་རེད། རང་བཞིན་གྱིས་གྲུབ་པ་ལ་རང་བཞིན་དེ་བཞག་གི་ཡོད་པ་བས་ཐག་ཆོད། གང་ཡིན་ཟེར་ན་ད། རང་བཞིན་བཅོས་མིན་བརྟེན་མིན་དང་། རྟེན་འབྲེལ་དུས་དང་བཅོས་མ་གཉིས། ཇི་ལྟར་འཕགས་ན་གཞི་གཅིག་ལ། མི་འགལ་འདུ་བ་ཉིད་དུ་འགྱུར་ཟེར་དེ། གཞི་གཅིག་གི་སྟེང་ནས་ག་འདྲ་བྱས་ནས་མི་འགལ་བ་བཞག་ཐུབ་ཀྱི་རེད། བཞག་ཐུབ་ཀྱི་མ་རེད་ཅེས་གསུང་གི་ཡོད་རེད་བ། གང་དུ་འདི་ཀུན་ངོ་བོས་སྟོང་པ་དང་། འདི་ལས་འདི་འབྲས་འབྱུང་བ་ཡི། ངེས་པ་གཉིས་པོ་ཕན་ཚུན་འབྲེལ། འགལ་མེད་པ་ནི་གྲོགས་བྱེད་པ་གསུང་ཡ་དང་། ཨ་ནི་དེ་ག་ནང་བཞིན་ག་རེ་ཟེར་དགོས་རེད། རང་བཞིན་འགའ་ཡང་མེད་པ་དང་། འདི་ལ་བརྟེན་ནས་འདི་འབྱུང་བའི། རྣམ་གཞག་ཐམས་ཅད་འཐད་པ་ཉིད། མི་འགལ་འདུ་བ་ཉིད་དུ་འགྱུར་ཟེར་དུས་ཙ་ནི། དེའི་རང་བཞིན་དེ་རང་བཞིན་འགའ་ཡང་མེད་པ་དང་ཞེས་པའི་རང་བཞིན་དེ་དང་། འོག་གི་མི་གི་རང་བཞིན་བཅོས་མིན་བརྟེན་མིན་དང་ཞེས་པའི་རང་བཞིན་གཉིས་པོ་དེ་གཅིག་པ་རེད། དེའི་རང་བཞིན་དེ་ག་རེ་བཞག་དགོས་ཟེར་ན། དགག་བྱ་ལ་རང་བཞིན་དེ་བཞག་པའི་རང་བཞིན་དེ་རེད་བཞག་ད་ང་ཚོ་ནང་བཞིན། ད་འདིའི་གོ་བ་དེ་ཁོ་རང་བཞིན་ཟེར་དེ་ཁོ་རེད་བ། རང་བཞིན་གྱིས་གྲུབ་པ་དེ་ལ་རང་བཞིན་བཞག་པའི་རང་བཞིན་དེ་ཡིན་པ་མ་གཏོགས། ད་ཆོས་ཉིད་ལ་རང་བཞིན་དེ་བཞག་པའི་རང་བཞིན་དེ་རྩ་ནས་མ་རེད། དེ་ཡིན་ན། ཨ་ནི་ཆོས་ཉིད་ལ་རང་བཞིན་དེ་བཞག་པའི་རང་བཞིན་དེ་དང་རྟེན་འབྲེལ་གཉིས་པོ་དེ་གཞི་གཅིག་གི་སྟེང་དུ་མི་འགལ་བ་རེད་བ། གོང་ན་མ་ད། རྟེན་འབྲེལ་བསྟན་པའི་གཞུང་གོང་མ་ཕལ་མོ་ཆེ་གིས་ཨ་ནི་ཁོ། རྟེན་འབྲེལ་དང་རང་བཞིན་གྱིས་གྲུབ་པས་སྟོང་པ་གཉིས་པོ་དང་རྟེན་འབྲེལ་དང་སྟོང་ཉིད་གཉིས་པོ་དེ་མི་འགལ་བའི་ཚུལ་ཡིན་པ་དེ་གོང་དུ་སྒྲུབ་འདོད་ར། ད་འདིའི་རང་བཞིན་དེ་ཁོ་རང་བཞིན་གྱིས་གྲུབ་པས་སྟོང་པའི་གི་ལྡོག་ཕྱོགས་ཀྱི་རང་བཞིན་གྱིས་གྲུབ་པ་ལ་རང་བཞིན་བཞག་པའི་རང་བཞིན་དེ་ཡིན་པ་ཐག་ཆོད་རེད་བ། དེ་བས་གཏན་འཁེལ་བ་བྱེད། དེ་ནི་རེད། དེ་ཡིན་ན་ཡང་། ད་རང་བཞིན་བཅོས་མིན་བརྟེན་མིན་དང་ཟེར་དུས་ཙ་ནི། བཅོས་མ་མ་ཡིན་པ་དང་ལྟོས་མེད་ཟེར་ཡ་ཞིག་འདུག་བ། འདི་བཅོས་མིན་དང་ལྟོས་མེད་ཟེར་ཡ་དེ། ད་ང་ཚོ་ཕ་གི་ནང་གི་དེ་ཡིན་པ། རྩ་བ་ཤེས་རབ་ཀྱི་དེ་ནི། རང་བཞིན་15་པ་ནང་གསུངས་བཞག་འཇུག་གི་རང་བཞིན་དེ། རེད་བ། རྩ་བ་ཤེས་རབ་ཀྱི་རང་བཞིན་15་པ་ནང་ལ་ཨ་ནི་ག་རེ་གསུངས་རེད། རང་བཞིན་རྒྱུ་དང་རྐྱེན་ལས་ནི་འབྱུང་བར་རིགས་པ་མ་ཡིན་ནོ་ཟེར་བ། རྒྱུ་དང་རྐྱེན་ལས་སྐྱེས་ངེས་ནི། རང་བཞིན་ཤེས་པ་ཅན་དུ་འགྱུར་ཟེར། རང་བཞིན་དག་ནི་བཅོས་མིན་དང་། གཞི་ལ་ལྟོས་པ་མེད་པ་ཡིན་ཟེར་ཡ་གི། རྩ་ཤེས་རང་བཞིན་15་པ་ནང་གསུངས་བཞག་འཇུག་གི་རང་བཞིན་དེ། ཁོ་སློབ་དཔོན་ཟླ་བ་གྲགས་པའི་ཚིག་གསལ་ཁོ་རང་ནང་ལ་ཡང་སྟོང་ཉིད་ལ་བཞག་གི་རེད་གསུངས་པ་རེད། ད་ག་ནང་བཞིན་ཁོ་ཟླ་བ་གྲགས་པའི་གི་ག་རེ་གསུངས་པ་རེད་ད། སྟོང་ཉིད། སློབ་དཔོན་ཟླ་བ་གྲགས་པའི་ག་རེ་གསུངས་པ་རེད། སྟོང་ཉིད་མི་གི་20། སྟོང་ཉིད་16་བཤད་ས་ཁ་ཐུག་གི་གཞུང་དེ་ཚོ་སྐབས་སུ་བྱས་པ་ཡིན་ན་ཡང་ཟླ་བ་གྲགས་པའི་འཇུག་པ་རང་འགྲེལ་དེ་ཚོ་ནང་བྱས་ན་སྟོང་ཉིད་ལ་བཞག་གི་རེད་ཅེས་ནས་གསུངས་ཡོད་རེད། རྗེ་རིན་པོ་ཆེ་གིས་ རྩ་ཤེ་ཊཱིཀ་ཆེན་གྱི་དེ་ནས་རང་བཞིན་15པ་15པའི་འགྲེལ་པ་དང་། དབུ་མ་དགོངས་པ་རབ་གསལ་གྱི་ད་ཁོ་མཇུག་ལ་མ་གི་གདམས་ངག་མཐར་ཐུག་པ་ཡིན་ན་ཡང་། སྟོང་ཉིད་16ཞེ་ས་ཁ་ཐུག་གི་ཨ་ནི་ག་རེ་ཟེར་དགོས་རེད། སྟོང་ཉིད་20ཞེ་ས་ཁ་ཐུག་དང་དེ་ཚོ་ལ་ཁོ་ག་རེ་ཟེར་དགོས་རེད། ཆོས་ཉིད་ལ་བཞག་གི་རེད་གསུངས་ཡོད་རེད་བ། དེ་རང་བཞིན་ཁྱད་པར་ཟེར་དེ་ཟེར་ཡ་རང་བཞིན་དེ། རེད་བ། རང་བཞིན་རྒྱུ་དང་རྐྱེན་ལས་ནི་འབྱུང་བ་རིགས་པ་མ་ཡིན་ནོ། རང་བཞིན་ཁྱད་པར་ཟེར་དེ་བཞག་འོང་དུས་ག་ལ་རྒྱུ་རྐྱེན་གཞན་ལ་མི་ལྟོས་པ་དེ་གཅིག་རེད་བ། རེད་བ། ལྟོས་མེད་དེ་གཅིག་རེད་བ། བཅོས་མ་མིན་པ་དེ་གཅིག་རེད་བ། རང་བཞིན་རྒྱུ་དང་རྐྱེན་ལས་ནི་འབྱུང་བ་རིགས་པ་མ་ཡིན་ནོ་ཟེར་དེ་གིས་རྒྱུ་རྐྱེན་གཞན་ལ་མི་ལྟོས་པ་དེ་བསྟན་དགོས་རེད། རང་བཞིན་དང་ནི། རང་བཞིན་དང་ནི་བཅོས་མིན་དང་ཟེར་དུས་ཙམ་ནས་བཅོས་མ་མ་ཡིན་པ་དེ་བསྟན་གྱི་ཡོད་རེད། གཞན་ལ་ལྟོས་པ་མེད་པ་ཡིས་ཟེར་ཡ་དེ་གིས་ག་རེ་ཟེར་དགོས་རེད། ལྟོས་མེད་དེ་བསྟན་གྱི་ཡོད་རེད་བ། ད་དེ་རང་བཞིན་དེ་ཆོས་ཉིད་ལ་རང་བཞིན་དུ་བཞག་པའི་རང་བཞིན་དེ་རེད་ཤག་ནམ་རྒྱུན་ང་ཚོ་མི་གི་འོག་གི་རང་བཞིན་སྟོང་པ་ཉིད་ཟེར་ཡ་གི་རང་བཞིན་དེ་རེད། དེ་བྱས་རེད་བ། ད་དེ་གི་རང་བཞིན་དེ་འདྲ་ཡིན་ཙང་། འོག་གི་མི་གི་རང་བཞིན་ཁྱད་པར་ཟེར་དེ་བཞག་པའི་ཁ་ཐུག་གི། ག་རེ་ཟེར་དགོས་རེད། རང་བཞིན་ཁྱད་པར་ཟེར་དེ་བཞག་པའི་ཁ་ཐུག་གི། རང་བཞིན་གྱི་ཁྱད་ཆོས། ལྟོས་མེད་དང་བཅོས་མ་མ་ཡིན་པ་ཅིག་ཡོད། ལྟོས་མེད་དང་བཅོས་མ་མ་ཡིན་པ་དེ་དང་ཟེར་བ། ད་འདིའི་ཁ་ཐུག་གི། རེད་བ། རང་བཞིན་བཅོས་མིན་ལྟོས་མེད་དང་། རྟེན་འབྲེལ་ལྟོས་དང་བཅོས་མ་གཉིས། ཇི་ལྟ་བ་ན་གཞི་གཅིག་ལ། མི་འགལ་འདུ་བ་ཉིད་དུ་འགྱུར་ཟེར་ཡས་ཀྱི་ཚིག་དགོངས་པ་ལེན་སྟངས་དེ་ལ་ད་མི་འདྲ་བ་གཉིས་འདུག་རྟེན་འབྲེལ་བསྟོད་པའི་འགྲེལ་པ་དེ་ཚོ་ན་མི་འདྲ་བ་གཉིས་འདུག་མཁས་པ་དག་གི་ལེགས་བཤད་ནང་ལ་མི་འདྲ་བ་གཉིས་འདུག་རིགས་གཅིག་གིས་གསུངས་ན། འོག་གི་ང་ཚོ་ད་ད་གིན་ཞུས་པ་ནང་བཞིན་གྱི་རྩ་ཤེ་ཊཱིཀ་ཆེན་གྱི་རང་བཞིན་རྩ་བ་ཤེས་རབ་ཀྱི་རང་བཞིན་15པའི་གི་དེ་རང་བཞིན་ཁྱད་པར་གསུམ་ལྡན་གྱི་ནང་ནས་ལྟོས་མེད་དང་བཅོས་མ་མིན་པ་དེ་དང་། འདི་གི་རང་བཞིན་བཅོས་མིན་ལྟོས་མེད་དང་། རྟེན་འབྲེལ་ལྟོས་དང་བཅོས་མ་གཉིས་ཟེར་ཡ་གི་རང་བཞིན་བཅོས་མིན་ལྟོས་མེད་ཟེར་ཡ་གི་བཅོས་མ་མ་ཡིན་པ་དང་ལྟོས་མེད་གཉིས་པོ་དེ་དོན་དག་རྒྱག་སྟངས་གཅིག་པའི་སྒོ་ལ་འགྲོ་དགོས་རེད་གསུང་མཁན་གཅིག་ཡོད་རེད། གཅིག་པ་བྱས་ནས་འགྲོ་དགོས་རེད་གསུང་མཁན་གཅིག་ཡོད་རེད། དེ་ནས་རིགས་གཅིག་གིས་འདི་གཅིག་པ་བྱས་ནས་འགྲོ་རྒྱུ་ཡོད་མ་རེད། ག་རེ་རེད་ཟེར་ན། རང་བཞིན་ལ་ཨ་ནི་ཁོ་བཅོས་མ་མ་ཡིན་པ་དང་ལྟོས་མེད་ཡིན་དགོས་རེད་ཟེར་བ། རྟེན་འབྲེལ་ལ་བཅོས་མ་དང་ལྟོས་མེད་མ་ཡིན་དགོས་རེད་ཅེས་གསུངས་དུས་ཙང་ནས། ཨ་ནི་རྟེན་འབྲེལ་ལ་ཨ་ནི་ཁོ་ག་སོ་རེད། བཅོས་མ་དང་ཨ་ནི་ལྟོས་མེད་མ་ཡིན་དགོས་དུས། དེ་ནི་རྟེན་འབྲེལ་ཡིན་ན་བཅོས་མ་དང་ལྟོས་མེད་མ་ཡིན་དགོས་ན། ཆོས་ཉིད་ལྟ་བུ་དེ་རྟེན་འབྲེལ་རེད་བ། ཆོས་ཉིད་དེ་ཡང་ཨ་ནི་ལྟོས་མེད་དང་བཅོས་མ་མ་ཡིན་པ་དེ་མ་ཡིན་དགོས་ཀྱི་རེད་བ། དེ་མ་ཡིན་ཟེར་ན་འགྲིག་གི་ཡོད་མ་རེད། ཟླ་བ་གྲགས་པས་མ་རེད། སློབ་དཔོན་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་རང་བཞིན་15པའི་གི་ནང་དང་། ཨ་ནི་དེའི་འགྲེལ་པ་སློབ་དཔོན་ཟླ་བ་གྲགས་པའི་ཚིག་གསལ་དུ་དེ་ཚོ་ནང་ལ་བྱས་ན། ཆོས་ཉིད་དེ་བཅོས་མ་མ་ཡིན་པ་དང་ལྟོས་མེད་ཡིན་པ་དེ་གསུངས་བཞག་ཡོད་རེད། དེ་འདྲ་ཡིན་ཙང་འདིའི་ནང་ལ་རང་བཞིན་གྱིས་གྲུབ་ན་བཅོས་མིན་དང་ལྟོས་མེད་ཡིན་དགོས་རེད། ག་སོ་རེད། རྟེན་འབྲེལ་ལ་ལྟོས་མེད་མ་ཡིན་དགོས་རེད། གཞན་ལ་ལྟོས་དགོས་རེད། ལྟོས་མེད་མ་ཡིན་དགོས་རེད། བཅོས་མ་མ་ཡིན་དགོས། ག་སོ་རེད། བཅོས་མ་ཡིན་དགོས་རེད། བཅོས་མ་མ་ཡིན་པ་དེ་མ་ཡིན་དགོས་རེད། རྟེན་འབྲེལ་ལ། དེ་གསུངས་དུས་ཙང་ནི། རྟེན་འབྲེལ་ལ་ལྟོས་མེད་མ་ཡིན་དགོས་པ་དང་། རྟེན་འབྲེལ་ལ་བཅོས་མ་མ་ཡིན་དགོས་དུས་ཙང་ནི་བཅོས་མ་མ་རེད་ད། བཅོས་མ་མ་ཡིན་པ་དེ་མ་ཡིན་དགོས་པ་དེ་གསུངས་ཡོང་དུས། རྟེན་འབྲེལ་ལྟོས་དང་བཅོས་མིན་གཉིས། རྟེན་འབྲེལ་ལ་ཨ་ནི་གཞན་ལ་ལྟོས་པ་དང་། རྟེན་འབྲེལ་ལ་གཞན་ལ་ལྟོས་པ་དང་བཅོས་མ་ཡིན་དགོས་རེད་བ། རང་བཞིན་ལ་གཞན་ལ་ལྟོས་པ་མེད་པ་དང་བཅོས་མ་མ་ཡིན་པ་ཡིན་དགོས་རེད་བ། རྟེན་འབྲེལ་ལ་གཞན་ལ་ལྟོས་པ་དང་བཅོས་མ་ཡིན་དགོས་རེད་གསུངས་དུས་ཙང་ནི་རྟེན་འབྲེལ་ལ་གཞན་ལ་ལྟོས་པ་དང་བཅོས་མ་ཡིན་དགོས་པ་དེ་གསུངས་འདུག་བ། དེ་ཡིན་དུས་ད་ཆོས་ཉིད་ལྟ་བུ་དེ་གཞན་ལ་ལྟོས་པ་དང་བཅོས་མ་ཡིན་པ་དང་མ་ཡིན་པ་དང་ཆོས་ཉིད་དེ་གཞན་ལ་ལྟོས་པ་མེད་པ་དང་བཅོས་མ་མ་ཡིན་པ་དེ་ཡིན་དགོས་རེད་བ། དེ་དགོས་ཀྱི་ཡོད་པ་དེ་རྩ་བ་ཤེས་རབ་ཀྱི་རང་བཞིན་15པ་དང་ཟླ་བ་གྲགས་པའི་རྩ་བ་ཤེས་རབ་ཀྱི་འགྲེལ་པ་ཚིག་གསལ་དང་། དེ་ནས་ད་གིན་ངས་ཞུས་པ་ནང་བཞིན་གྱི་རྩ་ཤེ་ཊཱིཀ་ཆེན་དང་རྗེ་རིན་པོ་ཆེའི་དགོངས་པ་རབ་གསལ་ལ་སོགས་པ་དཔེ་ཆ་ཚང་མའི་ནང་ལ་ཨ་ནི་ཁོ་ག་རེ་ཟེར་དགོས་རེད། རང་བཞིན་ལ། རེད་བ། རང་བཞིན་ཁྱད་པར་གསུམ་ལྡན་ཟེར་ཡ་གི་ཆོས་ཉིད་ལ་རང་བཞིན་དེ་བཞག་པའི་རང་བཞིན་དེ་ལ་ལྟོས་མེད་དང་བཅོས་མ་ཡིན་དགོས་པ་གསུངས་བཞག་དེ་འདྲ་ཡིན་ཙང་ངས་ཞུ་ཡ་དེ་ད་ནི་ང་ཚོ་སློབ་དཔོན་ཟླ་བ་གྲགས་པའི་གི་རྩ་བ་ཤེས་རབ་ཀྱི་རང་བཞིན་15པ་ནང་གསུངས་བཞག་འཇོག་གི་རང་བཞིན་ཁྱད་པར་གསུམ་ལྡན་གྱི་ནང་ནས་ལྟོས་མེད། གཞན་ལ་མ་ལྟོས་པ་དང་བཅོས་མ་མ་ཡིན་པ་གསུངས་པ་དེ་ཆོས་ཉིད་དེ་དེའི་ངང་ལ་གྲུབ་བསྡད་ཀྱི་ཡོད་ཡིན་ཙང་དེ་བཅོས་མ་མ་ཡིན་པ་དང་ལྟོས་མེད་ཟེར་ཡ་དེ་དང་། ད་རེས་རྟེན་འབྲེལ་བསྟོད་པའི་གི་ནང་ནས་རང་བཞིན་རྒྱུ་དང་རྐྱེན་ལས་ནི་འབྱུང་བ་རིགས་པ་མ་ཡིན་ནོ་ཟེར་ཡ་དེ་གི་ག་སོགས་རེད། མ་རེད། རྟེན་འབྲེལ་བསྟོད་པའི་ནང་ནས་རང་བཞིན་དང་ནི་བཅོས་མིན་དང་། མ་རེད། རང་བཞིན་བཅོས་མིན་ལྟོས་མེད་དང་ཟེར་ཡ་གི་བཅོས་མ་མ་ཡིན་པ་དང་ལྟོས་མེད་གཉིས་པོ་དེ། ཨ་ནི་དཔེ་ལོགས་ཀ་བཞག་དགོས་རེད་ཟེར་འདི་འདྲས་གསུང་གི་འདུག་ད་ལོགས་ཀ་བཞག་ན་ཨ་ནི་ག་འདྲས་བཞག་དགོས་རེད་ཟེར། ལོགས་ཀ་ག་འདྲས་བཞག་དགོས་རེད་གསུང་དུས་ཙ་ནི་ད་དཔེར་ན་ང་ཚོ་དེ་རེད་འདུག་དང་པོ། རང་བཞིན་གྱིས་གྲུབ་ན་ལྟོས་མེད་ཡིན་དགོས་རེད། ད་དེ་ཁོ་ཁ་ཐུག་བྱས། རང་བཞིན་གྱིས་གྲུབ་ན་གདགས་གཞི་ལ་མ་ལྟོས་པ་ཅིག་དགོས་ཀྱི་རེད། ཆ་ཤས་ལ་མ་ལྟོས་པ་ཅིག་དགོས་ཀྱི་རེད། ཡན་ལག་ལ་མ་ལྟོས་པ་ཅིག་དགོས་ཀྱི་རེད། རྒྱུ་རྐྱེན་ལ་མ་ལྟོས་པ་ཅིག་དགོས་ཀྱི་རེད། རང་བཞིན་གྱིས་གྲུབ་ན་ཚུགས་ཐུབ་ཏུ་གྲུབ་པ་ཅིག་དགོས་ཀྱི་རེད། ཚུགས་ཐུབ་ཏུ་གྲུབ་དགོས་རེད། རང་བཞིན་གྱིས་གྲུབ་ན་གཞན་ལ་ལྟོས་མེད་དུ་གྲུབ་དགོས་རེད། རང་དབང་གིས་གྲུབ་དགོས་རེད། རང་དབང་གིས་གྲུབ་པ་ཡིན་ན་ཚུགས་ཐུབ་ཏུ་གྲུབ་དགོས་རེད། དེ་གྲུབ་པ་ཡིན་ན་ག་རེ་ཆགས་འགྲོ་གི་རེད་ཟེར་ན། ཨ་ནི་ཁོ། གདགས་གཞི་དང་ཆ་ཤས་དང་ཡན་ལག་དང་རྒྱུ་རྐྱེན་གང་ལ་ཡང་ལྟོས་མེད་དུ་གྲུབ་པ་ཅིག་དགོས་རེད་ཟེར་བ། རང་བཞིན་བཅོས་མིན་ཟེར། རང་བཞིན་བཅོས་མིན་ལྟོས་མེད་ཟེར། ལྟོས་མེད་དེ་དེ་རེད། བཅོས་མ་མ་ཡིན་པ་ཟེར་དུས་ཙ་ནི་བཅོས་མ་དེ་ད་ང་ཚོ་དེ་རེད་གསུངས་པ་རེད། དཔེར་ན་ང་ཚོ་ཡི་གེ་ཟླ་བ་གྲགས་པའི་གི་དེ་ནི་ག་སོགས་རེད། དབུ་མ་འཇུག་པའི་ནང་དེ་ཡོད་བ། ཟླ་བ་གྲགས་པའི་དབུ་མ་ནི། གཏི་མུག་རང་བཞིན་སྒྲིབ་ཕྱིར་ཀུན་རྫོབ་སྟེ། དེ་ཀུན་བཅོས་མ་བདེན་པར་སྣང་དེ་ནི་ཞེས་པའི་བཅོས་མ་དེ། གཏི་མུག་རང་བཞིན་སྒྲིབ་ཕྱིར་ཀུན་རྫོབ་སྟེ། དེ་ཀུན་བཅོས་མ་བདེན་པར་སྣང་དེ་ནི་ཟེར་ཡག་གི་བཅོས་མ་དེ་ག་རེ་བཞག་དགོས་རེད་ཟེར་ན། ཁོ་ནི། རེད་བ། མ་རིག་པའི་བག་ཆགས་ཀྱིས་བསླད་པའི་ཤེས་པས་ཟེར་རེད་བ། བདེན་པར་མ་གྲུབ་པ་ལ་བདེན་པར་གྲུབ་པ་ལྟར་བཅོས་ནས་སྣང་བའི་སྔོ་སེར་ལ་སོགས་པ་ཟེར་དེ་ག་ལ། བཅོས་མ་ཟེར་ཡ་དེ་དོན་ལ་བདེན་གྲུབ་མ་ཡིན་པ་ཅིག་ལ། གཞི་དེ་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་དེ་གིས། ཨ་ནི་བདེན་པ་མེད་པ་ལ་བདེན་པ་ཡོད་པ་ལྟ་བུར་བཅོས་ནས་སྣང་བའི་གཞི་དེ་ལ་བཅོས་མ་ཟེར་གྱི་འདུག་དཔེར་ན་སྔོན་པོ་དང་སེར་པོ་ལ་སོགས་པ་དེ་བཅོས་མ་ཡིན་སྟངས་དེ། རྗེ་རིན་པོ་ཆེའི་ག་རེ་ཟེར་དགོས་རེད། དགོངས་པ་རབ་གསལ་གྱི་ནང་ལ་བཅོས་མ་བྱས་པའི་དངོས་ནི་ཀུན་རྫོབ་ཏུ་གོ་ཟེར་ཚིག་གི་འགྲེལ་པ་དེ་རྒྱག་ཡོད་རེད་བ། ད་གལ་སྲིད་ཆོས་རྣམས་རང་བཞིན་གྱིས་གྲུབ་ན། ཨ་ནི་ཁོ་བདེན་འཛིན་གྱིས་བདེན་པ་མ་གྲུབ་པ་ལ་བདེན་པ་ཡོད་པ་དེ་བཅོས་ནས་སྣང་བའི་ཅིག་ཆགས་ཀྱི་ཡོད་མ་རེད་བ། ག་རེ་ཟེར་ན་ཁོ་བདེན་གྲུབ་ཆགས་འགྲོ་གི་རེད་བ། བདེན་པ་གྲུབ་འགྲོ་གི་རེད་བ། བདེན་པ་གྲུབ་ན་བདེན་པ་མ་གྲུབ་པ་ལ་བདེན་པ་གྲུབ་པ་ལྟར་སྣང་བའི་སྒོ་ནས་བཅོས་ཏེ་སྣང་བ་རེད་གོ་བ་མ་རེད། ཁོ་དོན་དངོས་པོའི་གནས་ཚད་ལ་བདེན་གྲུབ་ལ་བདེན་པ་གྲུབ་པ་ལ་ཨ་ནི་བདེན་པ་གྲུབ་པ་སྣང་བ་ཆགས་འགྲོ་དུས་ཨ་ནི་ཁོ་དེ་ལ་དེ་འདྲ་ཡིན་ཙང་རང་བཞིན་གྱིས་གྲུབ་ན་ལྟོས་མེད་དགོས་ཀྱི་རེད། རང་བཞིན་གྱིས་གྲུབ་ན་བཅོས་མ་མ་ཡིན་པ་དགོས་ཀྱི་རེད། ད་རྟེན་འབྲེལ་ལ། རྟེན་འབྲེལ་ལྟོས་དང་བཅོས་མ་གཉིས་ཟེར་དུས་རྟེན་འབྲེལ་ལ་གཞན་ལ་ལྟོས་པ་ཞིག་དགོས་ཀྱི་རེད། ག་རེ་ཟེར་ན་ཁོ་རྟེན་འབྲེལ་ཡིན་ཙང་། རྒྱུ་རྐྱེན་གྱི་རྟེན་འབྲེལ་ཡིན་ན་རྒྱུ་རྐྱེན་ལ་བརྟེན་པ་ཞིག་དགོས་ཀྱི་རེད། ཆ་ཤས་ལ་བརྟེན་པའི་རྟེན་འབྲེལ་ཡིན་ན་ཡན་ལག་དང་ཆ་ཤས་ལ་ལྟོས་པ་ཞིག་དགོས་ཀྱི་རེད། གདགས་གཞི་ལ་བརྟེན་ནས་རྟེན་འབྲེལ་ཡིན་ན། ཁོ་གདགས་གཞི་ལ་བརྟེན་ནས་བཏགས་པའི་རྟེན་འབྲེལ་ཡིན་ན་གདགས་གཞི་ལ་བརྟེན་པ་ཞིག་དགོས་ཀྱི་རེད། མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་ཡིན་ན། མིང་དང་རྟོག་པས་བཏགས་པ་ལ་བརྟེན་ནས་གྲུབ་པའི་རྟེན་འབྲེལ་ཡིན་དགོས་དུས་ཙང་ནི་རྟེན་འབྲེལ་དེ་ལ་ནི་ཁོ་གཞན་ལ་ལྟོས་པ་དགོས་ཀྱི་འདུག་ད་རྟེན་འབྲེལ་དེ་ལ་ག་རེ་དགོས་ཟེར་ན་བཅོས་མ་དགོས་རེད་བ། བཅོས་མ་དགོས་རེད། རྟེན་འབྲེལ་ལ་བདེན་གྲུབ་མ་ཡིན་པ་ཅིག་ལ་བདེན་པ་གྲུབ་པ་འཛིན་པའི་བདེན་འཛིན་གྱི་སྟོབས་ཀྱིས། བདེན་པ་མེད་པ་ལ་བདེན་པ་གྲུབ་པ་ལྟར་དུ་སྣང་ནས་བཅོས་པའི་བཅོས་མའང་། འོ་དེ་འདྲ་ཞིག་དགོས་རེད་བ། དེ་འདྲ་ཞིག་དགོས་དུས་ཙང་ནི་རང་བཞིན་ལ་ལྟོས་མེད་དང་བཅོས་མ་མ་ཡིན་པ་དགོས་རེད། རྟེན་འབྲེལ་ལ་གཞན་ལ་ལྟོས་པ་དང་བཅོས་མ་ཡིན་པ་ཞིག་དགོས་རེད་ཟེར་ཡག་གི་དེ། ལྟོས་མེད་དང་བཅོས་མ་མ་ཡིན་པ་ཟེར་ཡ་དེ་དང་། དེ་ནི་ང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་ག་རེ་ཟེར་དགོས་རེད་ད། རང་བཞིན་ཁྱད་པར་གསུམ་ལྡན་གྱི་ནང་གི་ཁོ་ལྟོས་མེད་དང་ཆོས་ཉིད། ཆོས་ཉིད་ཀྱི་ཁྱད་ཆོས་བཞག་བསྡད་ཡག་གི་རྒྱུ་རྐྱེན་བཞི་ལ་མ་ལྟོས་པ་དང་། ཨ་ནི་ག་རེ་ཟེར་དགོས་རེད། རྒྱུ་རྐྱེན་བཞི་ལ་མ་ལྟོས་པ་དང་ལྟོས་མེད་དང་བཅོས་མ་མ་ཡིན་པ་ཟེར་ཡག་གི་ཁྱད་ཆོས་གསུམ་གྱི་ནང་གསེས་དུ་བྱས་པའི་ད། ལྟོས་མེད་དང་བཅོས་མ་མ་ཡིན་པ་ཟེར་དེ་ཁག་ཁག་རེད། འདིའི་གི་ལྟོས་མེད་ཟེར་ཡ་དེ་ད་གི་སྟོང་ཉིད། ད་ལྟ་གཙང་ཤེས་རབ་ཀྱི་རང་བཞིན་15་པ་ནང་མར་གསུངས་བཞག་འཇོག་གི། ཆོས་ཉིད་ལ་རང་བཞིན་དུ་བཞག་པའི་ཆོས་ཉིད་དེ་གཞན་ལ་ལྟོས་པ་མེད་པ་དང་བཅོས་མིན་ཟེར་ཡ་དེ་དེ་འདྲ་མ་རེད། དེ་ལྟོས་པ་མེད་པ་ཟེར་ཡ་དེ་དེ་རེད་དོ། དཔེར་ན་ང་ཚོ་རེད་བ། ཟླ་བ་གྲགས་པའི་ཚིག་ཟིན་ནང་ལ་ཡང་དེ་ཡོད་རེད། དེ་ནི་ག་རེ་ཟེར་དགོས་རེད། ད་གཞུང་དཔེར་ན་མཁས་གྲུབ་རིན་པོ་ཆེ་གི་སྟོང་ཐུན་ཚོ་ནི་དཔེ་ཞེ་དྲག་གསལ་པོ་འདུག་བ། དཔེར་ན་ཆ་བཞག་ན་ང་ཚོ། ལྟོས་མེད་ཟེར་ཡ་གོ་བ་ཆོད་པ་མ་རེད་པས། དེ་ལྟོས་མེད་ཟེར་ཡ་དེ་རྣམ་འཇོག་གི་ཐོག་ནས། ཁོ་དེ་གི་རང་བཞིན་གཅིག་པ་དེ། རྣམ་གྲངས་ཀྱི་སྟེང་ནས་རང་བཞིན་སོང་བ་མ་ཡིན་པ། རེད་བ། ཆོས་གཞན་གང་འདྲ་ཞིག་དང་འཕྲད་ན་ཡང་རང་བཞིན་གྱི་ངོ་བོ་ལ་བསྡད་ཐུབ་མཁན་ཅིག་བྱུང་བ་ཡིན་ན་ལྟོས་མེད་རེད་དོ། དཔེར་ན་ང་ཚོ་ཆ་བཞག་ན། ཁོ་མེ་ཡི། དཔེར་ན་ཆུ་ཡི་ཚ་བ་ལྟ་བུ། དཔེར་ན་མེ་ཡི་ཚ་བ་ལྟ་བུ་དེ། དཔེར་ན་མེ་ཡི་ཚ་བ་ལྟ་བུ་དེ་ཆུ་ཡི་ཚ་བ་ལ་ལྟོས་ན་མེ་ཡི་ཚ་བ་དེ་མེ་ཡི་རང་བཞིན་རེད་བ། མེ་ཡི་ཚ་བ་ལྟ་བུ་དེ་ཆུ་ཡི་ཚ་བ་ལ་ལྟོས་ན་མེ་ཡི་ཚ་བ་ལྟ་བུ་དེ་མེ་ཡི་རང་བཞིན་རེད་བ། རེད་དེ་ཡིན་ན་ཡང་མེ་ཡི་ཚ་བ་ལྟ་བུ་དེ་ཆུ་ཡི་ཚ་བ་ལ་ལྟོས་ན་མེ་ཡི་ཚ་བ་དེ་མེ་ཡི་རང་བཞིན་རེད་མ་གཏོགས། མེ་རང་གི་གནས་ལུགས་མཐར་ཐུག་དང་། མེ་རང་གི་གཤིས་ལུགས་མཐར་ཐུག་ལ་ལྟོས་པ་ཡིན་ན་མེ་ཡི་ཚ་བ་ལྟ་བུ་དེ་མེ་ཡི་ག་རེ་ཟེར་དགོས་རེད་ད་རང་བཞིན་མ་ཡིན་གྱི་ཆགས་འགྲོ་རེད་བ། ད་མེ་ཡི་གཤིས་ལུགས་མཐར་ཐུག་དེ་གཞི་གང་དང་འཕྲད་པ་ཡིན་ན་ཡང་མེ་ཡི་གཤིས་ལུགས་ཀྱི་ངོ་བོ་ལ་གནས་ནས་བསྡད་ཀྱི་རེད་མ་གཏོགས། ཁོ་ཆོས་གཞན་པ་ཅིག་ཏུ་འཕྲད་སོང་ན་ཁོ་གཤིས་ལུགས་འགྱུར་གཤིས་ལུགས་མ་ཡིན་པ་ཆགས་འགྲོ་ངེས། དཔེར་ན་མེ་ཡི་ཚ་བ་ལྟ་བུ་དེ་ཁོ་ཕྱི་ཡི་ཚ་བ་ལ་ལྟོས་ཏེ་མེ་ཡི་རང་བཞིན་ཆགས་བསྡད་ཡོད་རེད་མ་གཏོགས་རེད་བ། མེ་ཡི་རང་བཞིན་ཆགས་བསྡད་ཡོད་རེད་མ་གཏོགས། མེ་ཡི་རང་བཞིན་ཆགས་བསྡད་ཡོད་རེད་མ་གཏོགས། མེ་ཡི་གཤིས་ལུགས་ལ་ལྟོས་པ་ཡིན་ན་མེ་ཡི་ཚ་བ་ལྟ་བུ་དེ་མེ་ཡི་རང་བཞིན་ཡིན་པ་དེ་འཇིག་འགྲོ་གི་རེད། མ་ཡིན་གྱི་ཆགས་འགྲོ་གི་རེད་བ། ད་མེ་ཡི་གནས་ལུགས་མཐར་ཐུག་ལྟ་བུ་དེ་གཞི་གང་དང་འཕྲད་ན་ཡང་མེ་ཡི་གནས་ལུགས་ཀྱི་རང་བཞིན་ལ་བསྡད་ཐུབ་ཀྱི་ཡོད་པའི་ཆ་ནས་དེ་ལ་ལྟོས་མེད་ཟེར་གྱི་འདུག་ཁོ་རང་བཞིན་བཞག་དེ། རེད་བ། གཞན་ཁོ་རང་བཞིན་གཞན་པ་ཅིག་དང་འཕྲད་ནས་ཁོ་རང་གི་རང་བཞིན་བཞག་དགོས་པ་དེ་འདྲ་མ་ཡིན་པ། རང་ཉིད་ག་རེ་ཆོས་དེ་གི་རང་བཞིན་ཆགས་པ་དེ་རེད་བ། ཆོས་དེ་གི་རང་བཞིན་ཆགས་པ་དེ་རང་བཞིན་གཞན་པ་ཅིག་ལ་ལྟོས་ནས་རང་བཞིན་བཞག་དགོས་པ་དེ་འདྲ་མ་ཡིན་པ། ཆོས་གཞན་པ་ཅིག་དང་འཕྲད་ན་མ་འཕྲད་ན་ཁོ་རང་བཞིན་བསྡད་ཐུབ་ངེས་དེ་ལ་ལྟོས་མེད་བཀའ་འདི། འདི་ལྟོས་མེད་ཟེར་ཡ་དེ་དེ་ལ་ཟེར་གྱི་ཡོད་རེད་ཟེར་མ་གཏོགས། འདི་ལྟོས་མེད་ཟེར་ཡ་དེ་དེ་འདྲ་ཅིག་ལ་ཟེར་གྱི་ཡོད་རེད་མ་གཏོགས། ལྟོས་མེད་ཟེར་དེ་རྐྱེན་ལ་ལྟོས་ཀྱི་མ་རེད། གདགས་གཞི་ལ་ལྟོས་ཀྱི་མ་རེད། ཆ་ཤས་ལ་ལྟོས་ཀྱི་མ་རེད། ཡུལ་ལ་ལྟོས་ཀྱི་མ་རེད་གསུང་གི་ཡོད་མ་རེད། རེད་བ། དེ་འདྲ་ཅིག་དེ་རང་བཞིན་བཅོས་མིན་ལྟོས་མེད་ཟེར། ད་བཅོས་མ་མ་ཡིན་པ་ཟེར་ཡ་དེ་རྗེ་རིན་པོ་ཆེ་གིས་དེ་ནི་ག་རེ་ཟེར་རེད། དྲང་ངེས་ལེགས་བཤད་སྙིང་པོ་དང་ལྷག་མཐོང་ཆེ་ཆུང་ནས་གསུངས་པ་དེ་དངོས་གནས་རེད། བཅོས་མ་མ་ཡིན་པ་ཟེར་དེ་ག་རེ་ཟེར་བ། བླུན་པ་རྣམས་དཔེར་ན་ཕན་འདོགས་པ་མིན་ཡང་ཕན་འདོགས་པ་ལྟར་བཅོས་ནས་འཇུག་པ་ལ་བསླུ་ཞེས་བརྗོད་པ་བཞིན་དུ། འདུ་བྱེད་འདི་རྣམས་རང་གི་མཚན་ཉིད་ཀྱིས་མ་གྲུབ་བཞིན་དུ་དེར་སྣང་ནས་བྱིས་པ་བློ་ཡི་རྫུན་པ་གིས་བསླུ་བ་ཟེར་ལ། མྱང་འདས་དེ་སྟོང་པའི་བདེན་པ་ནི་དེ་མངོན་སུམ་དུ་མཐོང་བའི་ངོར་སྔ་མ་ལྟར་སྣང་ནས་བསླུ་བ་མེད་པས་མི་བསླུ་བའི་བདེན་པ་ཞེས་གསུངས་སོ་ཟེར་བ་འདི་རེད། བཅོས་མ་མ་ཡིན་པ་ཟེར་དེ་ག་རེ་ཟེར་དགོས་ཟེར་ན། དཔེར་ན། ཁོ་རང་གི་རང་བཞིན་ཇི་བཞིན་དུ་མཐོང་བའི་བློ་ཡི་ངོ་ལ་སྣང་གནས་མཐུན་པ་གནས་ཐུབ་ངེས་དེ་ལ། རང་གི་རང་བཞིན་ཇི་བཞིན་དུ་མཐོང་བའི་བློ་ཡི་ངོ་ལ་སྣང་གནས་མཐུན་པ་གནས་ཐུབ་ངེས་དེ་ལ་བཅོས་མ་མ་ཡིན་པ་ཟེར། རང་གི་རང་བཞིན་ཇི་བཞིན་དུ་མཐོང་བའི་བློ་ཡི་ངོ་ལ་སྣང་གནས་མཐུན་པ་གནས་ཐུབ་མེད་ན་བཅོས་མ་རེད། དཔེར་ན། ཁོ་རང་གི་རང་བཞིན་ཇི་བཞིན་དུ་མཐོང་བའི་བློ་མ་ཡིན་པ། དེ་འདྲའི་ཅིག་ངོ་ལ་བདེན་པ་ཡིན་ན་ཡང་། ཁོ་རང་གི་རང་བཞིན་ཇི་བཞིན་དུ་མཐོང་བའི་བློ་ཡི་ངོ་ལ་སྣང་གནས་མཐུན་པ་གནས་ཐུབ་མེད་ན། ཁོ་བཅོས་མ་རེད། མི་བསླུ་བ་མ་རེད། བསླུ་བ་རེད། བཅོས་མ་རེད། བཅོས་མ་ཆགས་བསྡད་པ་རེད་ཁོ། དེ་འདྲ་ཡིན་ཙང་ཟབ་མོ་སྟོང་པ་ཉིད་ཟེར་ཡ་དེ་རང་གི་རང་བཞིན་ཇི་བཞིན་དུ་མཐོང་བའི་བློ་ཡི་ངོ་ལ་ཨ་ནི་ག་སོ་རེད། སྣང་གནས་མཐུན་པ་གནས་ཐུབ་པའི་ཆ་ནས་ཁོ་ལ་བཅོས་མ་མ་ཡིན་པ། བཅོས་མ་མ་ཡིན་པ་འོ་དེ་རེད་དོ། མི་བསླུ་བ། བཅོས་མ་མ་ཡིན་པ་ཁོ་མི་བསླུ་བ། འོ་ད་དེ་འདྲའི་ཅིག་ལ་བཅོས་མ་མ་ཡིན་པ་བཞག་གི་འདུག་ད་རེས་དེ་དེ་བྱས་དེ་ཆོས་ཉིད་དེ་རྒྱུ་རྐྱེན་གཞན་ལ་མི་ལྟོས་པ་རེད། ཆོས་ཉིད་ལྟ་བུ་དེ་ལྟོས་མེད་ཟེར་ཡ་ད་གིན་དེ་རེད། ཆོས་ཉིད་དེ་གཞི་ལ་ལྟོས་པ་མེད་པ་རེད་ཟེར། ད་དེ་འདྲའི་སྦྱང་འོང་དུས་ད་གིན་དེ་རང་བཞིན་བཅོས་མིན་ལྟོས་མེད་དང་རྟེན་འབྲེལ་ལྟོས་དང་བཅོས་མ་གཉིས་ཇི་ལྟ་བ་ན་གཞི་གཅིག་ལ་མི་འགལ་འདུ་བ་ཉིད་དུ་འགྱུར་ཟེར་ཡ་དེ་གི་མི་འགལ་འདུ་བ་སྨོས་ཅི་དགོས་ཟེར་ཡ་དེ་གི་རང་བཞིན་ཟེར་ཡ་དེ། ང་ཚོ་རྩ་བ་ཤེས་རབ་ཀྱི་རང་བཞིན་15་པོ་ནི་སོགས་བྱང་ཆུབ་ཀྱི་རང་བཞིན་དེ་སྟོང་ཉིད་ལ་བཞག་འདིའི་རང་བཞིན་དེ་དགག་བྱ་བདེན་གྲུབ་ལ་བཞག་རང་ངོས་ནས་གྲུབ་པ་ལ་བཞག་འདི་གི་ལྟོས་མེད་ཟེར་ཡ་དེ། ཡན་ལག་དང་ཆ་ཤས་དང་རྒྱུ་རྐྱེན་ལ་སོགས་པ་གཞན་གང་ལ་ཡང་མ་ལྟོས་པ་དེར་བཞག་ཕ་གི་ནས་སོགས་བྱང་ཆུབ་ཀྱི་ལྟོས་མེད་ཟེར་ཡ་དེ་རྟེན་འབྲེལ་མ་ཡིན་པ་ལ་བཞག་གི་ཡོད་མ་རེད། རང་ཉིད་རང་གི་རང་ཉིད་ཆོས་དེའི་རང་བཞིན་ཆགས་པ་དེ་རྣལ་འབྱོར་གྱི་ཐོག་ནས་རང་བཞིན་འཇོག་དགོས་པ་མ་ཡིན་པ། གཞི་དང་ཁྱད་གཞི་གང་འདྲ་ཅིག་དང་འཕྲད་སོང་ན་ཡང་རང་བཞིན་གྱི་དེ་ནི་ངོ་བོ་ལ་གནས་ཐུབ་པའི་ཆ་ནས་ག་རེ་ཟ། གནས་ཐུབ་པའི་ཆ་ནས་ག་རེ་ཟ། འོ་ད་དེ་ལ་ག་རེ་ཟ། ཨ་ནི་ག་སོགས་རེད། ལྟོས་མེད་ཟེར་བ། འོ་ལྟོས་མེད་དེ་ཟེར་གོ་རེད། འདི་གི་ལྟོས་མེད་ཟེར་ཡ་དེ་དེ་འདྲ་ཅིག་རེད། ཕ་གི་ནི་ལྟོས་མེད་ཟེར་དེ་འདྲ་ཅིག་རེད། ད་འདི་གི་བཅོས་མ་མ་ཡིན་པ་ཟེར་ཡ་དེ་ཁོ། དོན་ལ་བདེན་པ་མ་གྲུབ་ཀྱང་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་གྱིས་བདེན་པ་མེད་བཞིན་བདེན་པར་གྲུབ་པ་ལྟ་བུ་བཅོས་ནས་སྣང་བ་དེ་ལ་བཅོས་མ། ཕ་གི་གི་བཅོས་མ། དེ་མ་ཡིན་པ་དེ་ལ་བཅོས་མ་མ་ཡིན་པ། ཕ་གི་གི་བཅོས་མ་ཟེར་ཡ་དེ་ག་རེ་ཟེར་དགོས་རེད། ཨ་ནི་ཁོ་རང་ཉིད་ཇི་བཞིན་དུ་མཐོང་བའི་བློ་ཡི་ངོ་ལ་སྣང་གནས་མཐུན་པ་གནས་ཐུབ་ན་བཅོས་མ་མ་ཡིན་པ། རང་ཉིད་ཇི་བཞིན་དུ་མཐོང་བའི་བློ་ཡི་ངོ་ལ་སྣང་གནས་མི་མཐུན་ན་ཡང་ཟེར་བ། ཅིག་དེ་འདྲ་མ་ཡིན་པ་རྟོག་པ་འདྲ་བོ་དེ་འདྲས་དང་། བློ་ཁོ་རང་མི་བདེན་པ་ཡིན་དེ་ངའི་བློ་ཡི་ངོ་ལ་སྣང་གནས་མཐུན་དེ་ཡོད་ན་ཡང་སྣང་གནས་མཐུན་པའི་གོ་ཆོད་གོ་མ་རེད་བ། ད་དེ་ལ་བཅོས་མ་མ་ཡིན་པ། བཅོས་མ་མ་ཡིན་པ། འོ་དེ་འདྲས་ཅིག་དེ་དེ་གཉིས་རྦད་ཁོ་རང་མི་འདྲ་བ་རེད། དེ་འདྲའི་གསུང་དུ་ཞུ་འདུག་བ། དེ་ཕལ་ཆེར་ད་དེ་འདྲའི་ཟེར་ནས་རྒྱ་ནག་ཡིན་ན་ད་ནི་གོ་བདེ་བོ་དང་ཏག་ཏག་ཆགས་ཀྱི་མི་འགྲོ་གསུངས་འདུག་ད་རེད་བ། དེ་འདྲའི་ཅིག་དགོངས་པ་བཞེས་ཡ་འདུག་བ། རང་བཞིན་བཅོས་མིན་ལྟོས་མེད་དང་རྟེན་འབྲེལ་ལྟོས་དང་བཅོས་མིན་གཉིས་ཟེར་དེ་འགྲེལ་པ་རྒྱག་སྟངས་གཅིག་རེད་ཤག་ད་འགྲེལ་པ་རྒྱག་སྟངས་གཞན་པ་གཅིག་ལ་ག་རེ་ཡོད་རེད་ཟེར་ན། འདི་གི་བཅོས་མིན་དང་ལྟོས་མེད་ཟེར་ཡ་ཅིག་ཡོད་རེད་བ། འདི་གི་བཅོས་མིན་དང་ལྟོས་མེད་ཟེར་ཡ་དེ་དང་རྩ་བ་ཤེས་རབ་ནས་གསུངས་བཞག་རྒྱུ་གི་བཅོས་མིན་དང་ལྟོས་མེད་གཉིས་ཀྱི་བར་ལ་ཁྱད་པར་མེད། གཅིག་པ་རེད་ཟེར་ཁོ། ཆོས་ཉིད་ལྟ་བུ་དེ་བཅོས་མིན་དང་ལྟོས་མེད་རེད། རེད་བ། བཅོས་མིན་དང་ལྟོས་མེད་རེད། ཁོ། དགག་བྱ་རང་བཞིན་གྱིས་གྲུབ་ན་གཅིག་པ་གྲུབ་དགོས་རེད་ཟེར། དགག་བྱ་རང་བཞིན་གྱིས་གྲུབ་པ་ཡིན་ན། དགག་བྱ་རང་བཞིན་གྱིས་གྲུབ་ན་གནས་ལུགས་སུ་གྲུབ་དགོས། དགག་བྱ་རང་བཞིན་གྱིས་གྲུབ་ན་མཉམ་གཞག་ཡེ་ཤེས་ཀྱི་དམིགས་པ་མཐར་ཐུག་ཏུ་གྲུབ་དགོས། དགག་བྱ་རང་བཞིན་གྱིས་གྲུབ་ན་བདེན་པར་གྲུབ་དགོས། བདེན་པར་གྲུབ་ན་དོན་དམ་པར་གྲུབ་དགོས། དོན་དམ་པར་གྲུབ་ན་ཁོ་མཉམ་གཞག་གི་དམིགས་པ་མཐར་ཐུག་ཏུ་འགྱུར་དགོས། མཉམ་གཞག་གི་དམིགས་པ་མཐར་ཐུག་ཏུ་འགྱུར་བ་ཡིན་ན་བཅོས་མིན་དང་བཅོས་མིན་ཆགས་འགྲོ་གི་རེད། ད་དེ་འདི་བཅོས་མིན་དང་བཅོས་མིན་ཟེར་ཡ་དེ་ཚོ་ཕ་གི་ག་ཚོད་རྩ་བ་ཤེས་རབ་ནས་གསུངས་བཞག་རྒྱུ་གི་བཅོས་མིན་དང་བཅོས་མིན་གྱི་བར་ས་ལ་དེ་ལ་ཁྱད་པར་ཤེས་དགོས་པ་མ་རེད། འོ་དེ་འདྲས་བྱས་ཏེ། དེ་འདྲས་བྱས། ད་རྟེན་འབྲེལ་དེ་ག་རེ་ཆགས་བསྡད་རེད་ཟེར་ན། ལྟོས་པ་དང་བཅོས་མ་ཆགས་བསྡད་རེད་ཟེར། དེ་འདྲས་ཡིན་ཙང་། བཅོས་པ་ཡི་བདེན་དངོས་ཀྱི་ལྟོས་མ་དང་། ག་ས། ག་སོགས་རེད། རྟེན་འབྲེལ་ཁོ་རང་གཞན་ལ་ལྟོས་པ་དང་བཅོས་མ་ཆགས་བསྡད་རེད། དགག་བྱ་རང་བཞིན་གྱིས་གྲུབ་པ་ཡིན་ན་བཅོས་མ་མ་ཡིན་པ་དང་ལྟོས་མེད་ཆགས་ཀྱི་རེད། གནས་ལུགས་ཆགས་ཀྱི་རེད། གནས་ལུགས་ཡིན་ན་བཅོས་མ་མ་ཡིན་པ་དང་ལྟོས་མེད་ཆགས་ཀྱི་རེད། རྟེན་འབྲེལ་དེ་ཉིད་ལྟོས་པ་དང་བཅོས་མ་རེད། ད་དེ་གཉིས་གཉིས་པོ་དེ་མི་འགལ་བ་བྱེད་ཐུབ་ཀྱི་མ་རེད་ཟེར་ཡ་གི་དེ་འདྲའི་གི་འགྲེལ་པ་ཅིག་ཏུ་བཅིངས་འདུག་ཨ། དེ་བྱས་ན་ཕ་གི་གི་ང་ཚོ་དེ་ག་རེ་ཟེར་རེད། ཕ་གི་ག་སོ་རྩ་ཤེས་རབ་ནས་གསུངས་བཞག་རྒྱུ་གི་དེ་ནི་བཅོས་མ་དང་ལྟོས་མེད་ཟེར་ཡ་དེ་འདི་གཉིས་བར་ས་ལ་དེ་ལ་ཁྱད་པར་དེ་ཤེས་དགོས་མེད་རེད། འོ་དེ་རེད། རང་བཞིན་བཅོས་མ་ལྟོས་མེད་དང་རྟེན་འབྲེལ་ལྟོས་དང་བཅོས་མ་གཉིས། ཇི་ལྟ་བུ་ན་གཞི་གཅིག་ལ་མི་འགལ་འདུ་བ་ཉིད་དུ་བྱེད་ཟེར་དེ་རེད་སོང་ཨ། ད་དཔེར་ན་ཆ་བཞག་ན། འདི་འདྲ་རེད་བསམ་བློ་བཏང་དགོས་ད་དེ་ལ། འདི་རེད་ཤག་རང་བཞིན་ལྟར་ན་བཅོས་མིན་དང་གཞན་ལ་ལྟོས་པ་མེད་པ་ཡིན་ཟེར་དེ་ཁ་ཐུག་གི་འགྲེལ་པ་ཚིག་གསལ་ནང་ལ། གང་ཞིག་དངོས་པོ་གང་ཞིག་གང་ཞིག་དངོས་པོ་གང་གིས་བདག་གི་བ། བདག་གི་བའི་ངོ་བོ་གང་ཡིན་པ་དེ་ནི་དེའི་རང་བཞིན་ཡིན་ནོ་ཟེར། གང་ཞིག་བཅོས་མ་ཡིན་པ་དེ་ནི་དེའི་བདག་གི་བ་མ་ཡིན་ཏེ་མེ་ཡི་ཚ་བ་བཞིན་ནོ་ཟེར། ད་གཞན་ལ་རག་ལས་པ་གང་ཡིན་པ་དེ་ནི་དེའི་བདག་གི་བ་མ་ཡིན་ཏེ། དཔེར་ན། རེ་ཞིག་པའི་གཉེན་པོ་རང་མེད་པ་ལྟ་བུའོ་ཟེར། འོ་དེ་འདྲས་གསུངས་རེད། ད་དེ་འདྲས་ཟེར་དུས་ཙང་ནི། ད་གིན་དེ་ཟླ་བ་གྲགས་པའི་ཚིག་གསལ་ནང་ནས་གསུངས་བཞག་རྒྱུ་གི། ཟླ་བ་གྲགས་པའི་ཚིག་གསལ་ནང་དེ་གསུངས་འདུག་ར། ད་ཟླ་བ་གྲགས་པའི་ཚིག་གསལ་ནང་ནས་གསུངས་བཞག་རྒྱུ་གི་དཔེར་ན། བདག་གི་བ་ཟེར་དེ་དེ་རེད་ཤག་ད་ནི་འདི་ནི་ཟླ་བ་གྲགས་པའི་ཚིག་གསལ་ནང་གསུངས་བཞག་རྒྱུ་གི་བདག་གི་བ་ཟེར་ཡ་དེ་དེ་རེད་ཤག་བདག་གི་བ་ཟེར་ཡ་དེ། ང་ཚོ་མི་སྣ་ལ་སོགས་པ་ལ་གོ་རྒྱུ་ཡོད་མ་རེད། འདི་བདག་གི་བ་ཟེར་ཡ་དེ། རང་བཞིན་ལ་གོ་དགོས་རེད། རང་ངོས་ནས་གྲུབ་པ་མ་རེད། ཆོས་ཉིད་ལ་གོ་དགོས་རེད། དཔེར་ན་མྱུ་གུ་འདྲ་བོ་བྱས་ན་མྱུ་གུ་ཁོ་རང་གི་དེ་གི་ཆོས་ཉིད་དེ་ལ་གོ་ཡོད་བདག་གི་བ་ཟེར་ཡ་དེ། དེ་ནས་ག་རེ་ཟེར་དགོས་རེད། ཆོས་ཉིད་ལ་གོ་གི་འདུག་གཉེན་པོ་རང་མེད་པ་ཟེར་དུས་སྐབས་ལ་གཉེན་པོ་ཟེར་ཡ་དེ་ཡི་གེ་དེ་དེ་རེད། བ་འོ་ར་ཉ་ད་ཉ་ར་ཅ་གཉེན། གཟུགས་བརྙན་གྱི་གཉེན་དེ། གཉེན་པོ་རང་མེད་པ་ཟེར་ཡ་གི་གཉེན་པོ་ཟེར་ཡ་དེ། དེ་ནི་གང་ཟག་གཞན་པ་གཅིག་གི་ཚུར་གཡར་བཞག་འཇོག་གི་ནོར་འདྲ་བོ་ཅིག་ལ་གོ་གི་རེད། རེད་བ། གང་ཟག་གཞན་ལས་ཚུར་གཡར་བཞག་འཇོག་གི་ནོར་འདྲ་བོ་ཅིག་ལ། གཉེན་པོ་རང་མེད་པ་ཟེར་ཡ་གི་གཉེན་པོ་དེ། དེ་བྱེད་དུས་ཙ་ནི་ད། འདི་གི་དོན་དག་མ་བསྟན་ཡ་དེ་དེ་རེད་དོ། གོ་བ་ངོ་མ་བསྟན་ཡ་དེ་དེ་རེད་དོ། དཔེར་ན། འདི་རེད་དོ། འདི་དེ་རེད། བྱས་ཙང་ཟླ་བ་གྲགས་པའི་ཚིག་གསལ་ནས་གསུངས་བཞག་འཇོག་གི་གཉེན་པོ་ཟེར་ཡ་དེ། གཞན་ལས་གཡར་བའི་གི་དེ་ནི་ནོར་འདྲ་བོ་ཅིག་རེད། ད་གཞན་ལས་གཡར་བའི་ནོར་འདྲ་བོ་ཅིག་ཡིན་ན། དེ་ནི། གཞན་ལ་མ་ལྟོས་པ་མ་རེད་བ། གཞན་ལ་རག་མ་ལས་པ་མ་རེད་བ། གཞན་ལ་ལྟོས་པ་རེད་བ། གཞན་ལ་རག་ལས་དུ་ཡོད་རེད་བ། བྱས་ཙང་ཁོ། བདག་གི་བ་གང་ཡིན་པ་དེ། ཨ་ནི་ད་གིན་ཟླ་བ་གྲགས་པའི་ཚིག་གསལ་ནས་གསུངས་དུས་ཙ་ནི་བདག་གི་བ་ཅིག་ཡིན་ན། ཨ་ནི་གཞན་ལ་རག་མ་ལས་པ་ཅིག་ཡིན་དགོས་རེད། བདག་གི་བ་གང་ཡིན་པ་དེ་ནི་དེའི་རང་བཞིན་ཡིན། བཅོས་མ་ཡིན་ན། བདག་གི་བ་མ་ཡིན་དགོས་ཀྱི་རེད། དཔེར་ན་ཆུ་ཡི་ཚ་བ་ནང་བཞིན་རེད་ཅེས་གསུངས་དུས་ཙ་ནི་དེ་རེད། བདག་གི་བ་མ་ཡིན་དགོས་ཀྱི་རེད་ཟེར་དེ་རེད། བྱས་ཙང་གཞན་ལ་རག་ལས་པ་ཅིག་ཡིན་ན་བདག་གི་བ་མ་ཡིན་ཏེ། བདག་གི་བ་ཆགས་ཐུབ་ཀྱི་མ་རེད། ག་རེ་ཟེར་ན་གཉེན་པོ་རང་མེད་པ་ནང་བཞིན་རེད། གཉེན་པོ་ཟེར་ཡ་དེ་གཞན་ལས་གཡར་བའི་དེ་ནི་ཅ་ལག་ནང་བཞིན། འོ་དེ་ཆགས་འགྲོ་གི་རེད། བྱས་ཙང་ཁོ་ཆུ་ཡི་ཚ་བ་དེ། དེ་རེད། ཆུ་ཡི་ཚ་བ་ཅིག་ཡོད་རེད་བ། ཆུ་ཡི་ཚ་བ་དེ་དེ་རེད། ག་རེ་ཟེར་དགོས་རེད། ཆུ་ཡི་ཚ་བ་ལྟ་བུ་དེ་གཞན་ལ་ལྟོས་པའི་དཔེ་རེད། གཞན་ལ་མ་ལྟོས་པ་མ་ཡིན་པའི་དཔེ་རེད། ལྟོས་དགོས་པའི་དཔེ་རེད། དེ་ནི་གཉེན་པོ་རང་མེད་པ་ཟེར་ཡ་དེ་དེ་རེད་ཤག་བཅོས་མ་ཡིན་པའི་དཔེ་དེ་རེད་ཤག་གཉེན་པོ་རང་མེད་པ་ཟེར་ཡ་དེ། རེད་བ། རྒྱུ་རྐྱེན་ལ་ལྟོས་པ་ཆུ་ཡི་ཚ་བ་ལྟ་བུ། གདགས་གཞི་དང་འདོགས་གཞི་ལ་ལྟོས་པ་ལྟ་བུ་དེ་རིང་ཐུང་ལྟ་བུ། འོ་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་ཙ་ནི་ཁོ་དཔེ་བཞག་སྟངས་ཀྱི་ཐོག་ནས་དེ་འདྲ་རེད་དོ། གོ་བ་དེ། དེ་བྱེད་དུས། རང་དེ་ག་ས་དང་གི། ད་ལྟ་ང་ཚོ་དེ་བཤད་བསྡད་ཡག་གི་གཉེན་པོ་རང་མེད་པ་ཟེར་ཡ། བདག་གི་བ་ཟེར་ཡ་གོ་བ་དེ་བྱས་ཙང་བདག་གི་བ་ཟེར་ཡ་གོ་བ་དེ། བདག་གི་བ་ཟེར་ཡ་གི་གོ་བ་དེ་བྱས་ཙང་། འདི་ཚིག་གསལ་ནས་གསུངས་པའི་བདག་གི་བ་ཞེས་པ་དེ། གང་ཟག་གཞན་ལས་གཡར་བའི་ནོར་བཞིན་དུ་མིན་པ་ཟེར། གཞན་ལ་ཨ་ནི་ལྟོས་མི་དགོས་པ་ཟེར། རང་ཉིད་རང་ལ་དབང་བའི་ཕྱིར་ཏེ་སྐབས་འདིའི་རང་བཞིན་འཇོག་ཟེར་དུས་སྐབས་ལ་དེ་ད་གིན་དེ་བཞག་དགོས་འདུག་ག་རེ་ཟེར་རེད། བདག་གི་བ་ཟེར་ཡ་དེ་ བདག་གི་བ་ཟེར་དུས་སྐབས་ལ་འདི་རེད་བ། སོ་སོ་ལ་དབང་བའི་ཅ་ལག་དེ། གཞན་ལས་ཚུར་གཡར་འཇུག་གི་ཅ་ལག་ནང་བཞིན་མ་ཡིན་པ་སོ་སོ་རང་ལ་དབང་བའི་ཅ་ལག་འདྲ་བོ་ཅིག་རེད། དེ་འདྲ་ཅིག་གོ་དུས། འདི་ག་རེ་བྱ་དགོས་རེད་ཟེར་ན། གཞན་ལ་ལྟོས་པ་མ་ཡིན་པ། གཞན་ལས་གཡར་བའི་ནང་བཞིན་དུ་མ་ཡིན་པ་གཞན་ལ་ལྟོས་མི་དགོས་པ་རང་ཉིད་རང་ལ་དབང་བའི་ཆོས་ཅིག་བཞག་འོང་དུས། འདི་ད་གིན་ཚིག་བེད་སྤྱོད་བཏང་ཡ་འདི་ཁོ་རང་ཆོས་ག་འདྲ་ཡིན་ན་ཆོས་དེ་གི་རང་བཞིན་དུ་གནས་ཐུབ་དུས་རེ་བཞག་དགོས་རེད། ད་དེ་གཞན་ལ་ལྟོས་སོང་ན་དེ་ནི་སྙིང་པོ་རང་མེད་པ་ནང་བཞིན་ཆགས་འགྲོ་གི་འདུག་ཟེར་དུས་སྐབས་ལ་གཉིས་རེད་དོ། དེ་བྱེད་དུས་ཁོ་ད་གིན་ཆོས་ཡི་ཚང་བ་ཟེར་ཡ་དེ། ཆོས་ཡི་ཚང་བ་དེ་ཏག་ཏག་རེད། བཅོས་མིན་དཔེ་དེ་རེད། ཏག་ཏག་རེད། ཆོས་ཡི་ཚང་བ་དེ་བཅོས་མིན་གྱི་དཔེ་དེ་བྱས་རེད་བ། སྙིང་པོ་རང་མེད་པ་ཟེར་དེ་གཞན་ལ་ལྟོས་དགོས་པའི་དཔེ་དེ་རེད། ད་དེ་གི་ལྡོག་ཕྱོགས་གཉིས་པོ་དེ། བཅོས་མ་མ་ཡིན་པ་དང་གཞན་ལ་ལྟོས་པ་མེད་པ་གཉིས་པོ་དེ་རེད། འོ་དེ་རེད་དེ། བཅོས་མ་མ་ཡིན་པ་དང་གཞན་ལ་ལྟོས་པ་མེད་པ་གཉིས་པོ་དེ་རེད། བྱས་ཙང་དེ་བྱེད་དུས་ཙང་ནི། གཞན་ལ་མ་ལྟོས་ཟེར་ཡ་གོ་བ་དེ་འདི་རེད་ཤག་རེད་བ། ད་གཞན་ལ་མ་ལྟོས་ཟེར་ཡ་གོ་བ་སྙིང་པོ་དེ་ཚུར་བསྡུས་འོང་དུས་སྐབས་ལ་གོ་བ་འདི་འདྲ་ཞིག་ལེན་དགོས་འདུག་གོང་གི་རྩ་འགྲེལ་ལས་གསུངས་པའི་གཞན་ལ་རག་མ་ལས་པའི་དོན་ནི་རྣམ་གྲངས་ཀྱི་སྒོ་ནས་དེའི་རང་བཞིན་བྱེད་པ་ལྟ་བུ་མིན་པ། རྣམ་གྲངས་ཀྱི་སྒོ་ནས་དེའི་རང་བཞིན་བྱེད་པ་མིན་པའོ། ཡང་ན་གློ་བུར་དུ་བཅོས་ནས་གནས་སྐབས་དེའི་རང་བཞིན་གསོ་བའི་ཆ་གཞན་ཞིག་ལ་ལྟོས་ཏེ་རང་བཞིན་བཞག་དགོས་པ་ལྟ་བུ་མིན་པ། གནས་སྐབས་དང་ངོ་བོ་དང་གཤིས་ལུགས་གང་ཞིག་དང་འཕྲད་ཀྱང་རང་གི་རང་བཞིན་མི་འདོར་བར་རང་བཞིན་ཉིད་ལ་གནས་ཐུབ་པའི་ཆོས་ཅིག་ལ། དེ་ནི་ད་སྐབས་འདི་གི་གཞན་ལ་ལྟོས་མེད་ཟེར་གོ་བ་དེ། རེད་བ། མཁས་གྲུབ་རིན་པོ་ཆེ་གི་སྟོང་ཐུན་དང་ནི་དེ་ཚོ་ནང་ལ་ང་ཚོ་ཅིག་རིགས་མཐུན་དང་ཆོས་ཚ་བ་ལ་སོགས་པ་དེ་ཚོ་དེ་དཔེ་བརྒྱབ་ནས་བཤད་བསྡད་འདུག་བ། རེད། རིགས་མཐུན་དང་ཆོས་ཚ་བ་ལ་སོགས་པ་དེ་ཚོ་དཔེ་བརྒྱབ་ནས་བཤད་བསྡད་འདུག་བ། འོ་ད་དེ་རེད་ཡ། ད་ལྟའི་ལྟོས་མེད་ཟེར་ཡ་གོ་བ་ངོ་མ་དེ་དེ་རེད་ཤག་ད། ལྟོས་མེད་ཟེར་ཡ་གོ་བ་ངོ་མ་དེ་ཕ་གི་རྩ་ཤེས་རབ་ནང་གསུངས་བཞག་རྒྱུ་གི་ལྟོས་མེད་གོ་བ་དེ་དེ་རེད་ཤག་གཞན་ལ་མི་ལྟོས་པ་ཟེར་ཡ་ཅིག་ཡོད་རེད་བ། དེ་རྟེན་འབྲེལ་མ་རེད་ཟེར་དགོས་པ་མ་རེད། ཆ་ཤས་ལ་ལྟོས་ཀྱི་མ་རེད་ཟེར་དགོས་པ་མ་རེད། རྣམ་གྲངས་ཀྱི་སྒོ་ནས་དེའི་རང་བཞིན་དུ་འབྱེད་པ་མིན་པ། རྣམ་གྲངས་ཀྱི་སྒོ་ནས་དེའི་རང་བཞིན་དུ་འབྱེད་མཁན་དེ་ག་རེ་བཞག་དགོས་ཟེར་ན་མེ་ཡི་ཚ་བ་ལྟ་བུ་དེ་རེད། རེད་བ། མིན་པའོ། ཡང་ན་གློ་བུར་དུ་བཅོས་ནས་གནས་སྐབས་དེའི་རང་བཞིན་གསོ་བའི་ཆ་གཞན་གློ་བུར་དུ་ནི་བཅོས་ནས་གནས་སྐབས་དེའི་རང་བཞིན་གསོ་བའི་ཆ་དེ་ག་རེ་བཞག་དགོས། ཆོས་ཚ་བ་ལྟ་བུ་རེད་བ། ཆ་གཞན་ཞིག་ལ་ལྟོས་ཏེ་དེའི་རང་བཞིན་བཞག་དགོས་པ་མིན་པ། གནས་སྐབས་དང་ངོ་བོ་དང་གཤིས་ལུགས་གང་ཞིག་ཏུ་འཕྲད་ཀྱང་རང་གི་རང་བཞིན་མི་འདོར་བར་རང་བཞིན་ཉིད་ལ་གནས་ཐུབ་པའི་ཆོས་ཅིག་ལ་བཞག་དགོས་རེད། ཆོས་ཚ་བ་དཔེ་བཞག་ཡ་དེ། དེ་རེད། དེ་དང་པོ་ག་རེ་ཟ། ག་རེ་ཟ། ད་ལྟ་ལྟོས་མེད་ཟེར་ཡ་དེ་དཔེ་དེ་བྱས་རེད་བ། ད། དེ་ནས་བཅོས་མ་མ་ཡིན་པ་ཟེར་དེ་ད་གིན་ཞུས་པ་ཡིན། བཅོས་མ་མ་ཡིན་པ་ཟེར་དེ་སྐབས་ལ་དཔེར་ན་ཕན་འདོགས་པ་མི་གཡོ་ཕན་འདོགས་པ་དང་བཅོས་ནས་འདྲེན་པ་ལ་གླུ་ཞེས་བརྗོད་པ་བཞིན་དུ། འདི་བཞིན་དུ་ནི་རང་གི་མཚན་ཉིད་ཀྱིས་མ་གྲུབ་བཞིན་དུ་དེ་ནི་བྱིས་པ་ལ་ཡི་རྫུན་པ་གི་བསླུ་བ་ཟེར་ལ། མྱང་འདས་དེ་སྟོན་པའི་བདེན་པ་ནི་དེ་མངོན་སུམ་དུ་མཐོང་བའི་ངོར་སྔ་མ་ལྟར་སྣང་ནས་བསླུ་བ་མེད་པའི་མི་བསླུ་བའོ་བདེན་པའོ་དེ་བཅོས་མ་མ་ཡིན་པ་ཟེར་གོ་བ་དེ་རེད། རེད། བཅོས་མ་མ་ཡིན་པ་ཟེར་དེ་གོ་བ་དེ་རེད། བཅོས་མའི་དཔེ་དེ་ལ་ཆོས་ཚ་བ་བཞག་དགོས་རེད། གཞན་ལ་རག་མ་ལས་པའི་དཔེ་དེ་གཡག་པོ་གཉེན་པོ་ཟེར་ཡ་དེ་རེད། ཚིག་ཟིན་གསུང་ཡ་དེ། ད་དེའི་ལྡོག་ཕྱོགས་དེ་ལ་བཅོས་མ་མ་ཡིན་པ་དང་དེའི་ལྡོག་ཕྱོགས་དེ་ལ་གཞན་ལ་མི་ལྟོས་པ་དེ་རྗེ་རིན་པོ་ཆེའི་ལམ་རིམ་ཆེན་མོ་དང་ཨ་ནི་ད་ལྟ་ང་ཚོ་མཁས་གྲུབ་རིན་པོ་ཆེ་གི་སྟོང་ཐུན་གཉིས་ཀ་ནང་གསུངས་བསྡད་ཡ་དེ་རེད། འོ་ད་དེ་རེད་སོང་། ད་ལྟ་དབུ་མ་རྟགས་གསལ་གྱི་ཚོ་ངས་བྱས་ན་ལས་སླ་བོ་གོ་གི་རེད་གསུངས་འདུག་ཡང་། དེ་འདྲ་ཅིག་རེད། འདི་ཏོག་ཙམ་དཀའ་ལས་འདུག་བ། བྱས་ཙང་ཁོ། གཟིགས་རོགས་གྱིས་ཟེར་བ་དཔེ་ཆ། དེ་རང་བཞིན་གྱི་དེ་གི་ཁྱད་པར། རང་བཞིན་སྔ་ཕྱི་གི་ཁྱད་པར་དང་། དེ་ནས་རང་བཞིན་གྱི་དོན་དག་དང་།